གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོ་དང་ཨ་རིའི་བར་གྱི་འདས་པའི་ལོ་8ཀྱི་ནང་གི་ཚོགས་ཆེན་དང་པོ་དེ་གཟའ་འཁོར་འདིར་2022ཀྱི་ཕྱི་ཟླ་12ཀྱི་ཕྱི་ཚེས་13ནས་ཁ་ས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་སྣེ་ལེན་གནང་ནས་ཚོགས་གནང་སོང་། ཚོགས་ཆེན་དེ་ལ་ཨ་ཧྥེ་རི་ཁའི་རྒྱལ་ཁབ་55ས་གྲུབ་པའི་African Union ནམ་ཨ་ཧྥེ་རི་ཁའི་མཉམ་འབྲེལ་གྱི་དབུ་ཁྲིད་དང་ཨ་ཧྥེ་རི་ཁའི་རྒྱལ་ཁབ་49ཙམ་གྱི་དབུ་ཁྲིད་གདན་འདྲེན་གནང་འདུག་ཨ་རིའི་སྲིད་འཛིན་གྱི་ཕོ་བྲང་དཀར་པོར་ཁ་ཉིན་གསོལ་སྟོན་ཞིག་ཏུ་ཨ་ཧྥེ་རི་ཁའི་མཉམ་འབྲེལ་གྱི་ལས་ཐོག་ཚོགས་གཙོ་སེ་ནེ་གཱལ་གྱི་སྲིད་འཛིན་མེ་ཁི་སཱལ་གྱིས་གསུངས་པ་ཞིག་ལ། We want to advance. ཨ་རི་དང་ང་ཚོའི་བློ་ཁ་མཚུངས་ལ་ཐུན་མོང་གི་ལས་འཆར་ཚོ་ང་ཚོས་ཨ་རི་མཉམ་དུ་མདུན་སྐྱོད་བྱེད་འདོད་ཡོད་ཞེས་གསུངས་པ་བྱུང་འདུག་I thank you. ཨ་རི་དང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོའི་ཚོགས་ཆེན་དེ་ནི་དེང་སང་ཨ་ཧྥེ་རི་ཁའི་ས་ཐོག་ཏུ་ཨུ་རུ་སུ་དང་རྒྱ་མིའི་ཤུགས་རྐྱེན་ཇེ་ཆེར་ཕྱིན་པའི་རྐྱེན་གྱིས་བཀོད་ཇུས་བྱུང་བ་འགྲེལ་བརྗོད་བྱེད་མཁན་འདུག་སྟེ། དེ་ལྟར་རེད་ཞེས་ཨ་རིའི་གཞུང་ཞབས་ཚོས་གསུང་གི་མེད་པ་རེད་འདུག་འོན་ཏེ་ཚོགས་ཆེན་གྱི་ཉི་མ་དང་པོར་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་མཆོག་གིས་གསུངས་པ་ཞིག་ལ། We're witnessing the PRC expand its གླིང་ཆེན་ཨ་ཧྥེ་རི་ཁའི་ས་སྟེང་དུ་རྒྱ་ནག་གི་ཤུགས་རྐྱེན་ཉིན་ལྟར་ཆེ་རུ་བཏང་བཞིན་པ་ང་ཚོས་མཐོང་གི་ཡོད་རེད། ཡིན་ནའི་རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་པ་ཚོ་ཕྱི་གསལ་ནང་གསལ་རྟག་པར་བྱེད་ཀྱི་མེད་པ་དེ་ཡིས་བརྟན་འཛུགས་དཀྲུག་ཉེན་གྱི་དཀའ་རྙོག་བཟོ་གི་ཡོད་རེད་ཞེས་གསུངས་ཤིང་། ཨ་ཧྥེ་རི་ཁའི་ས་ཐོག་ཏུ་རྒྱ་ནག་དང་ཨུ་རུ་སུ་གཉིས་ཀྱི་བྱེད་སྒོ་ཚོས་བསྡོམས་ནས་བརྟན་འཛུགས་དཀྲུག་སྲིད་པའི་དགོངས་ཚུལ་གསུངས་འདུག་Creates problems that will ཁ་ས་ཚོགས་ཆེན་གྱི་ཉིན་མཐའ་མར་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་གསལ་བསྒྲགས་ཤིག་ལ། To visit your continent. ཨ་ཧྥེ་རི་ཁའི་སབ་ས་ཧ་རན་ཁུལ་ལ་ཨ་རིའི་སྲིད་འཛིན་གྱི་ངོ་བོ་ནས་ཁོང་གི་འཚམས་འདྲི་དང་པོ་དེ་གསང་ཕོད་གནང་རྒྱུ་མ་ཚད། སྲིད་འཛིན་གཞོན་པ་དང་ཕྱི་སྲིད་དྲུང་ཆེ་དང་ནོར་སྲིད་དྲུང་ཆེ་དང་ཚོང་དོན་དྲུང་ཆེ་སོགས་པ་ཨ་རིའི་བཀའ་ཤག་གི་མཐོ་རིམ་མང་པོ་ཞིག་ཨ་ཧྥེ་རི་ཁ་ལ་བཏང་གནང་མཁན་ཡིན་པ་གསལ་བསྒྲགས་གནང་སོང་། ཨ་རིའི་སྲིད་འཛིན་གོང་མ་ཁྲོམ་མཆོག་གིས་ཨ་ཧྥེ་རི་ཁ་ལ་འཚམས་འདྲི་གནང་མེད་པ་རེད། ཨ་རིའི་ལས་ཐོག་གཞུང་གིས་གསུངས་གསལ་ལ། འགྱུར་བཞིན་པའི་འཛམ་བུ་གླིང་འདི་རུ་རྒྱལ་སྤྱིའི་ཞི་བདེ་དང་བདེ་འཇགས། དེ་བཞིན་མང་གཙོའི་རིང་ལུགས་ལ་འཕྲད་པའི་དཀའ་ངལ་གདོང་ལེན་གནང་རྒྱུར། གླིང་ཆེན་ཨ་ཧྥེ་རི་ཁའི་སྣེ་ཁྲིད་ཀྱི་མཉམ་ཞུགས་གནད་ཡོད་ལ་བརྩིས་གནང་ནས། ད་ལན་གྱི་ཚོགས་ཆེན་དེ་ཡིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོ་དང་སྒྲིག་འཛུགས་ཚོ་དང་མི་མང་ཚོ་དང་ཨ་རིའི་བར་གྱི་འབྲེལ་ལམ་ཟབ་ལ་དང་རྒྱ་ཆེ་རུ་གཏང་རྒྱུའི་ཆོད་སེམས་འབུར་འདོན་བྱུང་ཡོད་པ་གསུངས་ཤིང་། ཚོང་དང་དཔལ་འབྱོར་དང་ཞི་བདེ་དང་བདེ་འཇགས། འཛིན་སྐྱོང་ཡང་དག་པ་དང་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་འཕྲོད་བསྟེན་དང་བཟའ་བཅའ། གནམ་གཤིས། མི་མང་གི་འབྲེལ་ལམ། ཤེས་ཡོན། གཞོན་ནུའི་སྣེ་ཁྲིད། འཕྲུལ་ཆ་རིག་པ་སོགས་པ་གནད་དོན་སྣ་མང་གི་ཐད་ལ་འབྲེལ་ལམ་ཟབ་ལ་བཏང་ནས། འབྱུང་འགྱུར་གྱི་ལོ་3གྱི་ནང་ལ་ཨ་རིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོ་ལ་ཨ་སྒོར་དུང་ཕྱུར་550ཙམ་གྱི་མ་རྩ་འཛུགས་རྒྱུའི་འཆར་གཞི་གསལ་བསྒྲགས་གནང་སོང་། ད་དུང་བར་སྣང་དབྱིངས་ཀྱི་གནད་དོན་གྱི་ཐད་ལ་ཨ་རི་དང་ཨ་ཧྥེ་རི་ཁའི་བར་གྱི་བགྲོ་གླེང་ཐོག་མ་དེ་དབུ་འཛུགས་གནང་སོང་། Security Council. ཡང་སྲིད་འཛིན་བྷའི་ཌེན་མཆོག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གཏན་འཇགས་ཚོགས་མིའི་ཁོངས་ལ། གླིང་ཆེན་ཨ་ཧྥེ་རི་ཁའི་འཐུས་མི་འཇུག་དགོས་པ་འདི་སྔོན་ནས་གསུངས་ཡོད་པའི་སྟེང་ལ། བཟོ་ལས་ཡར་ཐོན་ཆེ་ཁག་20འི་མཐུན་ཚོགས་G20འམ Group of 20 ཁོངས་སུ་ཨ་ཧྥེ་རི་ཁའི་མཉམ་འབྲེལ་འཇུག་རྒྱུ་ལ་ཁོང་གིས་རྒྱབ་སྐྱོར་ཁ་ས་གསལ་བསྒྲགས་གནང་སོང་། G20. ཨ་རིས་ད་ལན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོའི་དགོངས་པ་ཚོ་ལ་གསན་ནས། སྤྱན་ནི་མ་འོངས་ལ་གཟིགས་བཞིན་པ་སྲིད་འཛིན་བྷའི་ཌེན་མཆོག་གིས་གསུངས་སོང་། Our eyes are fixed squarely on the future.